Today, I'd like to note Secretary Blinken's designation of Undersecretary for Civilian Security, Democracy, and Human Rights Uzra Zeya to serve concurrently as the U.S. Special Coordinator for Tibetan Issues. ཕྱི་ཟླ་12ཀྱི་ཕྱི་ཚེས་20འི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་ནས་གསར་འགོད་བསྒྲགས་གཏམ་ཞིག་ཡོངས་གྲགས་གནང་སྟེ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཨ་རིའི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་གཞོན་ལས་རོགས་ལྕམ་ཨུ་ཛེ་ར་ཛེ་ཡ་ལགས་ཨ་མི་རི་ཀའི་སྲིད་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་གཞག་གནང་པ་ཡོངས་ཁྱབ་གསལ་བསྒྲགས་གནང་ཡོད། གསལ་བསྒྲགས་འདིའི་ནང་ལ་ཕྱི་སྲིད་དྲུང་ཆེ་མཆོག་ནས་ལྕམ་སྐུ་ཨུ་ཛེ་ར་ཛེ་ཡ་ལགས་ཀྱིས་ད་ཡོད་ལས་གནས་ཐོག་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་འཕར་མ་ཞིག་བཞེས་ཏེ། ཕྱི་ལོ་2002ཀྱི་ལོ་ལ་གཏན་འབེབས་བྱུང་བའི་ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་། ཕྱི་ལོ་2020ཐམ་པའི་ལོ་ལ་གཏན་འབེབས་བྱུང་བའི་ཨ་མི་རི་ཀའི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ནང་ལ་གསལ་བའི་དགོངས་དོན་ཁག་ཕྱག་བསྟར་གནང་རྒྱུ་དང་། ལྷག་པར་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་མགོན་པོ་གང་ཉིད་མཆོག་གི་སྐུ་ཚབ། ཡང་ན་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་དང་ལྷན་དུ་འབྲེལ་མོལ་བསྐྱར་གསོ་གནང་སྟེ། བོད་དོན་ཐག་གཅོད་ཐུབ་རྒྱུ་ལ་འབད་བརྩོན་གནང་དགོས་པ་སོགས་གསུངས་འདུག། Hello and Tashi Delek. My name is Uzra Zeya. ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་ནས་ལྕམ་སྐུ་ཨུ་ཛེ་ར་ཛེ་ཡ་ལགས་ཨ་མི་རི་ཀའི་སྲིད་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་གཞག་གནང་མ་ཐག་ལྕམ་ཨུ་ཛེ་ར་ཛེ་ཡ་ལགས་ནས་ལས་གནས་དེ་ཞལ་བཞེས་དང་སྦྲགས། རང་ཉིད་ཀྱི་ཊུའི་ཊར་དྲ་གནས་བརྒྱུད་བོད་དོན་སྐོར་ལ་གསུང་བཤད་ཐེངས་དང་པོ་དེ་གནང་འདུག་པ་དང་། དེའི་ནང་ལ་ཁོ་མོས་ཨ་མི་རི་ཀའི་སྲིད་གཞུང་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་བཟང་དུ་གཏོང་རྒྱུ་དང་། བོད་ཀྱི་ལོ་རྒྱུས་ལྡན་པའི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་སོགས་ཀྱི་ཐོག་ལ་ཕྱག་ལས་གནང་རྒྱུའི་དམ་བཅའ་བརྟན་པོ་ཡིན་ཞེས་གསུངས་འདུག། The United States is committed to promoting respect for the human rights of Tibetans and helping to preserve their distinct historical, linguistic, cultural, and religious heritage. ལྷག་པར་དུ་ཁོ་མོས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་པའི་རིང་ལ། བོད་མིས་གཙོས་པའི་མཐུན་གྲོགས་ཀྱི་སྡེ་ཚན་ཁག་དང་ནུས་པ་མཉམ་རུབ་ཐོག་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་མགོན་པོ་གང་ཉིད་མཆོག་གི་སྐུ་ཚབ་དང་ལྷན་དུ་འབྲེལ་མོལ་བསྐྱར་མཐུད་གནང་སྟེ། བོད་མི་རྣམས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་ཐབས་ཐོག་ལ་འབད་བརྩོན་གནང་གི་ཡིན་ཞེས་གསུངས་ཡོད། Direct dialogue without preconditions between the government of the People's Republic of China and His Holiness the Dalai Lama or his representatives is essential to resolve differences and achieve meaningful autonomy for Tibetans. མ་ཟད། The Reciprocal Access to Tibet Act ཞེས་བོད་ནང་ལ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་ཕྱག་བསྟར་གནང་པའི་ཐོག་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་གཙོས་པའི་གསར་འགོད་པ་དང་ཡུལ་སྐོར་སྤྲོ་འཆམ་པ་གང་མང་བོད་ཀྱི་ས་ཁུལ་ཁག་ཏུ་བསྐྱོད་ཐུབ་ཐབས་དང་། ཨེ་ཤི་ཡའི་མི་སེར་ཐེར་འབུམ་མང་པོའི་འཚོ་རྟེན་དང་འབྲེལ་བ་ཡོད་པའི་བོད་ཀྱི་ཁོར་ཡུག་དང་རང་བྱུང་གཙང་པོ་ཁག་སྲུང་སྐྱོབ་གནང་རྒྱུ། སྐྱབས་བཅོལ་བོད་མིའི་འཚོ་ཐབས་དང་འབྲེལ་བའི་ལས་གཞི་ཁག་གི་ཐོག་ལ་མུ་མཐུད་རོགས་སྐྱོར་གནང་རྒྱུ། དེ་བཞིན་རྒྱ་ནག་གཞུང་ནས་བོད་ནང་ཙམ་མ་ཟད་ཕྱི་ཕྱོགས་ལ་ཡོད་པའི་བོད་མིའི་ཐོག་ལ་ལྟ་སྲུང་དང་སུན་གཙེར་བརྙས་བཅོས་སོགས་བྱེད་རྒྱུ་མཚམས་འཇོག་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་སུན་གཙེར་གྱི་བྱ་སྤྱོད་སྤེལ་བཞིན་པ་དེ་དག་ནི་རྒྱལ་ཁབ་ཕན་ཚུན་བར་གྱི་བདེ་འཇགས་ལ་དོ་ཕོག་བཏང་པ་ཞིག་ཀྱང་མཚོན་གྱི་ཡོད་ཅེས་གསུངས་འདུག། Most vulnerable, and to supporting opportunities to enhance their livelihoods. As special coordinator, I look forward to taking on these challenges and working closely with Tibetans and other partners to advance our shared goals. Thank you. ད་རེས་ལྕམ་ཨུ་ཛེ་ར་ཛེ་ཡ་ལགས་ཨ་མི་རི་ཀའི་སྲིད་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་གཞག་གནང་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། ཕྱི་ལོ་1950ང་གྲངས་ནས་བྱུང་བའི་ཨ་རི་དང་བོད་གཉིས་ཀྱི་འབྲེལ་བའི་སྐོར་ངོ་སྤྲོད་དང་སྦྲགས། ད་རེས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་མཛད་འགན་བཞེས་ཏེ་ལོ་གཅིག་ཀྱང་མ་འཁོར་བའི་ནང་ཚུད་ལ་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་པ་ལ་འཚམས་འདྲི་དང་སྦྲགས་ཐུགས་རྗེ་ཆེ་ཞུས་སོང་པ་མ་ཟད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞེས་པའི་ཆབ་སྲིད་ཀྱི་གོ་གནས་དེ་ད་ཆ་ཨ་རི་ནང་ཙམ་མ་གཏོགས་རྒྱལ་ཁབ་གཞན་ལ་མེད་སྟབས་རྩ་ཆེན་པོ་ཞིག་དང་རེ་བ་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ཅེས་གསུངས་ཡོད། ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ག་རེ་ཟེར་ན་དྲུང་གཞོན་ལས་རོགས་དེ་གི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྒྱ་ནག་མཉམ་དུ་གནད་དོན་མང་པོ་སྒང་ལ་ཡང་གླེང་སློང་བྱེད་ཡག་གི་གོ་སྐབས་བྱུང་གི་ཡོད་པ་སོང་ཙང་། དེ་ཨན་ཌར་སེ་ཀེ་ཊི་རི་གི་ད་ལྟ་དྲུང་གཞོན་ལས་རོགས་གོ་གནས་བསྐོས་གནང་ཡ་དེ་ཨ་ནི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་བསྐོ་བཞག་བྱེད་མཁན་གྱི་འགན་གཙོ་བོ་དེ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཆགས་ཀྱི་ཡོད་རེད། ཇོ་བྷའི་ཌེན་ཁོང་རང་ཨ་ནི་ཨ་རིའི་སྲིད་འཛིན་གྱི་མཛད་འགན་བཞེས་ནས་ལོ་གཅིག་མ་འཁོར་བའི་ནང་ལོགས་ལ་ཡ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདུག་བྱས་ནས་བསྐོ་བཞག་གནང་པ་དེ་ཨ་ནི་ང་ཚོས་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཨ་ནི་ལྷག་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་གི་གོ་གནས་དེ་ཆབ་སྲིད་ཀྱི་དེ་འདྲའི་གི་ལས་འགན་གྱི་གོ་གནས་དེ་ ཨ་རིའི་གཞུང་གཅིག་པུ་མ་གཏོགས་ཅིག་གི་ད་ལྟ་འཛམ་བུ་གླིང་རྒྱལ་ཁབ་གཞན་པ་སུ་གཅིག་ནང་ལ་ཡོད་མ་རེད། ད་རིང་གི་དེ་དམིགས་བསལ་འབྲེལ་མཐུད་པ་དེ་ད་ཐེངས་བདུན་པ་ཆགས་ཀྱི་ཡོད་རེད། ཨ་ནི་ཨུ་ཛི་ར་ཛེ་ཡ་ཁོ་རང་གི་སྒེར་གྱི་སྐུ་ཚེའི་ལོ་རྒྱུས་ནང་ལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མི་ཚེ་གང་ཚང་ཅིག་ད་ཨ་མི་རི་ཀའི་སྲི་ཞུའི་ཞབས་ཞུ་སྒྲུབ་བསྡད་མཁན་ཅིག་རེད། ཨ་ནི་སྲིད་གཞུང་དེ་སྔོན་མའི་སྐབས་ལ་2018ནས་ད་2021བར་ལོ་གསུམ་ཞིག་ལས་མཚམས་བཞག་པའི་དུས་ཡུན་དེའི་རིང་ག་ལ་ཡང་འཛམ་བུ་གླིང་གི་རྙོག་དྲ་ཡོད་ས་དེ་ཚོའི་ནང་ལོགས་ལ་ཡང་རྙོག་དྲ་ཞི་འཇགས་ཡོང་ཡ་གི་ཨ་ནི་Institute for Peace Building ཟེར་ཡ་དེ་འདྲའི་སྒང་ལ་ཕྱག་ལས་གནང་ཡོང་དུས་ཙམ་པ་ལ་ཡང་ཁོ་རང་གི་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་བསྐྲུན་ཡ་དང་དེ་ཚོའི་སྒང་ལ་ཨ་ནི་དགོངས་ཚུལ་ག་འདྲ་ཡོད་མེད་དེ་ང་ཚང་མ་ཤེས་བཞིན་པ་རེད། ཨ་ནི་དེའི་སྒང་ལ་ཡང་ད་གཙོ་བོ་དེ་སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་དང་བོད་ཐོག་ལ་སྲིད་བྱུས་འཛིན་པའི་ཐོག་ལ་ཡང་ཅིག་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་རེ་བ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཨ་རིའི་སྲིད་འཛིན་ལ་ཡང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་རིའི་གི་ཕྱི་སྲིད་དྲུང་ཆེ་ཨ་ནི་ཨན་ཐོ་ནི་བྷི་ལིན་ཀན་མཆོག་ལ་ང་ཚོ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ལྕམ་ཨུ་ཛེ་ར་ཛེ་ཡ་ལགས་ལ་འཚམས་འདྲི་དང་སྦྲགས། ལྕམ་སྐུ་མཆོག་ནས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་པའི་རིང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་འབྲེལ་མོལ་བསྐྱར་གསོ་ཡོང་རྒྱུའི་ཐོག་ལ་འབད་བརྩོན་གནང་སྟེ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་སོགས་གསུངས་འདུག། གཞན་ཡང་གནས་ཚུལ་འདི་དང་འབྲེལ་ཨ་རི་ནང་ལ་བོད་དོན་ཞུ་གཏུག་སོགས་ཀྱི་ལས་དོན་ཐོག་ལ་རྐང་ཕྱག་ལས་གནང་མཁན་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་བར་བརྒལ་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་གཉིས་ནས་དྲ་ཐོག་བརྒྱུད་དཔྱད་ཞིབ་ཞིག་གནང་འདུག་པ་དང་། དེའི་ནང་ལ་བུ་ཆུང་ཚེ་རིང་ལགས་ནས་ད་རེས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་པ་འདི་གནད་འགག་ཆེན་པོ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ལྕམ་ཨུ་ཛེ་ར་ཛེ་ཡ་ལགས་དེ་སྔའི་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཚོ་དང་མི་འདྲ་བར་དེ་སྔ་ནས་ཕྱི་སྲིད་ལས་ཁུངས་ནང་ལ་བོད་དོན་ཐོག་ལ་ཕྱག་ལས་གནང་མྱོང་མཁན་ཞིག་ཡིན་སྟབས་ལེགས་པའི་རང་བཞིན་ཡོང་རྒྱུའི་རེ་བ་ཡོད་པ་སོགས་གསུངས་འདུག། སྐུ་ཚབ་གསར་པ་ལྕམ་ཨུ་ཛེ་ར་ཛེ་ཡ་བསྐོ་བཞག་གནང་པ་འདི་ད་བོད་དོན་ཐོག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་འགན་གཙོ་བོ་དེ་བོད་ཀྱི་དཀའ་རྙོག་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་ལྷན་དུ་འབྲེལ་མོལ་ཐོག་ནས་སེལ་ཐུབ་ཡ་ལ་རྒྱབ་སྐྱོར་ཞུ་ཡ་དེ་གནད་འགག་གཙོ་བོ་ཡིན་པས། ད་ལྟའི་ཆ་ལ་2010ནས་བྱས་བྱས་ཅིག་བོད་ཀྱི་གནད་དོན་ཐོག་ལ་འབྲེལ་མོལ་འདི་མུ་མཐུད་མེད་པ་ཡིན་པ་ཡིན་ཙང་། ད་ཆ་ད་ཨ་རིའི་སྲིད་གཞུང་ངོས་ཕྱོགས་ནས་དམིགས་བསལ་འབྲེལ་མཐུད་སྐུ་ཚབ་བརྒྱུད་བྱས་བོད་ཀྱི་དཀའ་རྙོག་སེལ་ཐབས་ཡོང་ཡ་ལ་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ལ་རམ་འདེགས་ཤུགས་ཆེན་པོ་ཞུ་ཐུབ་ཡ་གི་གནད་འགག་ཅིག་ཆགས་བསྡད་ཡོད། གཉིས་པ་འདི་ལ་ད་ལྟའི་གི་ཅིག་རྒྱ་ནག་གཞུང་གི་བོད་ནང་གི་བྱ་སྤྱོད་ལ་ཅིག་གཟིགས་གནང་བ་ཡིན་ན། བོད་ནང་གི་བོད་མི་ཚོའི་གནས་སྟངས་དེ་ཇེ་སྡུག་རུ་འགྲོ་ཡ་དང་ཅིག་བོད་ནང་གི་བོད་མི་ཚོ་ངོ་བོ་དེ་རྒྱ་རིགས་ཀྱི་རྒྱ་ནག་གི་ངོ་བོ་བསྒྱུར་ཡ་ཐབས་ཤེས། བོད་དེ་རྒྱ་ཡུལ་ལ་བསྒྱུར་ཡ་ཐབས་ཤེས་འདི་ནས་བྱས་པའི་སྐབས་ལ་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་སྲིད་གཞུང་ཁག་ནས་ཅིག་བོད་ཀྱི་གནད་དོན་ཐོག་ཡོང་རྒྱུའི་ལོ་ལྔ་ལོ་10འི་ནང་ལ་ཅིག་གནང་མ་ཐུབ་པ་ཡིན་ན། བོད་ཀྱི་དཀའ་རྙོག་དེ་ཅིག་སེལ་བའི་སྐབས་ལ་བོད་མིའི་གནས་སྟངས་དེ་ཞིག་མ་འདྲ་བ་ཅིག་ཆགས་ཡག་གི་ཉེན་ཁ་ཡོད་དུས། ད་ལྟའི་ཆ་ལ་ད་ང་ཚོས་ཀྱི་ལྕམ་ཨུ་ཛེ་ར་ཛེ་ཡ་ཐོག་ནས་རེ་བ་ཆེན་པོ་ཅིག་བྱེད་དགོས། ད་རེ་བ་བཞག་དགོས་རྒྱུ་མཚན་འདི་ཡང་ཅིག་དེ་སྔ་སྲིད་འཛིན་བྷའི་ཌེན་མཆོག་གིས་སྲིད་འཛིན་བཞེངས་པའི་སྐབས་ཀྱི་2020ལོའི་ཟླ་བ་9པའི་ནང་ལ་བསྒྲགས་གཏམ་ཅིག་སྤེལ་གནང་། དེའི་ནང་ལ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་བོད་མིའི་གནད་དོན་ཐོག་ལ་ཁོང་ནས་གལ་ཏེ་སྲིད་འཛིན་ཆགས་པ་ཡིན་ན་སྐུ་ངལ་མ་འཛེམས་པའི་ཐོག་ནས་ཅིག་ཕྱག་ལས་གནང་གི་ཡིན་གསུངས་གནང་ཡོད་འདུག། ད་ཕྱག་ལས་གནང་ཡག་གི་ཞལ་བཞེས་གནང་བ་འདི་ད་ཕྱག་བསྟར་གནང་ཡག་གི་དུས་ཚོད་ཅིག་སླེབས་པ་ཡིན་དུས་འདི་ཚོའི་ཐོག་ནས་གནད་འགག་ཆེན་པོ་ཆགས་བསྡད་ཡོད། དེ་དང་མཉམ་དུ་བུ་ཆུང་ལགས་ད་ལྟ་ལྕམ་ཨུ་ཛེ་ར་ཛེ་ཡ་འདི་ང་ཚོ་བོད་དོན་སྒང་དེ་སྔོན་མ་གི་ཕྱག་ལས་གནང་མྱོང་ཡོད་མེད་འགྲེལ་བཤད་ཅིག་སྐྱོན་གནང་ཡ་ཡོད་ན་བུ་ཆུང་ལགས། འདས་པའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཚང་མའི་གི་གནས་སྟངས་ཐོག་གཟིགས་གནང་བ་ཡིན་ན། ཁོང་རྣམ་པ་དང་མ་འདྲ་བ་གཅིག་ད་རེས་ལྕམ་ཨུ་ཛེ་ར་ཛེ་ཡ་ག་རེ་གནང་ཕེབས་སོང་། དེ་སྔ་ཕྱི་སྲིད་ལས་ཁུངས་ནང་བཞུགས་པའི་སྐབས་ཀྱི་བོད་ཀྱི་གནད་དོན་དང་འབྲེལ་བ་གནང་མྱོང་མཁན་དང་ཅིག་ཕྱག་ལས་གནང་མྱོང་མཁན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ཐུགས་ཁུར་བཞེས་གནང་མྱོང་མཁན་ཡིན་དུས། དེ་ཚོའི་བརྒྱུད་ཀྱི་བོད་ཀྱི་ལོ་རྒྱུས་དང་བོད་མིའི་དཀའ་རྙོག་དེ་ཁོང་གིས་ཅིག་དེ་སྔ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལས་ལྷག་པ་ཅིག་མཁྱེན་གྱི་ཡོད་པ་ཅིག་ང་ཚོས་ཡིད་ཆེས་བྱེད་ཐུབ་ཀྱི་རེད། ད་འདིའི་ཐོག་ནས་ལྕམ་ཨུ་ཛེ་ར་ཛེ་ཡ་གིས་ད་བོད་དོན་ཐོག་ལ་ཅིག་ཕྱག་ལས་དབུ་འཛུགས་མེད་ལས་བྱས་བྱས་ཅིག་གསར་པ་ཅིག་གནང་ཐུབ་ཡ་ང་ཚོས་རེ་བ་ཞུ། གཉིས་པ་དེ་ལ་ཁོང་གིས་ཕྱི་སྲིད་ལས་ཁུངས་བཞུགས་པའི་སྐབས་ཀྱི་མཛད་འགན་བཞེས་པའི་སྐབས་ལ་རྒྱ་ནག་ལ་ཕེབས་ནས་ཨ་རིའི་སྐུ་ཚབ་ཀྱི་གཙོ་འཛིན་གནང་ནས་ཕེབས་བྱས་བོད་ཀྱི་དཀའ་རྙོག་དེ་རྒྱ་ནག་ས་ཆ་རང་ལ་ཅིག་ཡར་བསླངས་མྱོང་བའི་ལོ་རྒྱུས་ཡོད་རེད། ད་འདི་ཚོའི་ཐོག་ནས་ཁོང་སྐུ་སྒེར་ཐོག་ནས་ཅིག་བོད་ཀྱི་གནད་དོན་ཐོག་ལ་ཐུགས་སྣང་ཡོད་པ་དང་ཅིག་ད་ལྟ་ཁོང་ངོ་མཁྱེན་མཁན་མི་སྣ་འདི་འདྲ་ང་ཚོས་མཇལ་འཕྲད་ཞུས་པའི་སྐབས་ལ་ཁོང་གིས་འདི་ཚོའི་ཐོག་ལ་ཅིག་ཐུགས་ཁུར་ཆེན་པོ་ཡོད། ད་རིང་ད་ལྟ་གསལ་བསྒྲགས་གནང་ཚར་བའི་རྗེས་ལ་ཁོང་གིས་ཅིག་ཊུའི་ཊར་ཐོག་ནས་སོ་སོ་རང་ངོས་ཀྱི་ཐོག་ནས་མཛད་འགན་གསར་པ་བཞེས་པ་དེ་ཅིག་ལ་ཅིག་ཐུགས་རེ་ཆེན་པོ་གནང་ནས་ཅིག་གནང་འདོད་ཡོད་པའི་ཅིག་འདུན་པ་བཏོན་གནང་འདུག། ད་འདི་ཚོ་ཚང་མས་ཀྱིས་ང་ཚོ་ ལེགས་པ་རང་བཞིན་ཅིག་ཡོང་ཐུབ་ཡ་རེ་བ་ཅིག་ཡོད་བསམ་གྱི་འདུག། གཞི་རྩའི་ལྕམ་ཨུ་ཛེ་ར་ཛེ་ཡ་ལགས་རྒྱ་གར་གྱི་མངའ་སྡེ་བི་ཧར་ནང་ནས་ཨ་རི་ལ་གཞིས་སྤོས་གནང་པའི་རྒྱ་གར་གྱི་ཁྱིམ་ཚང་ཞིག་ཏུ་འཁྲུངས་པའི་བུད་མེད་ཞིག་ཡིན་པ་དང་། ཁོ་མོས་འདས་པའི་ལོ་དུས་ནང་ལ་ཨོ་བྷ་མ་སྲིད་གཞུང་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་ལས་གནས་དང་། དེ་བཞིན་ཨ་མི་རི་ཀའི་སྐུ་ཚབ་ཐོག་ནས་ཨ་རབ་དང་ཨི་ཇིབ། ལྷག་པར་དུ་རྒྱ་ནག་སོགས་སུ་ཞི་བདེ་དང་ཆོས་དད་རང་དབང་སོགས་ཀྱི་ཐོག་ལ་ཕྱག་ལས་གནང་མྱོང་ཡོད་པ་དང་། ཁོ་མོ་འདི་ལོའི་ཕྱི་ཟླ་4པའི་ནང་ལ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཨ་མི་རི་ཀའི་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་གཞོན་ལས་རོགས་སུ་བསྐོ་གཞག་གནང་པའི་བརྒྱུད་རིམ་ཁྲོད་ལ། གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་གཞི་རྩ་ལ་བཞག་པའི་ཐོག་ནས། རྒྱ་ནག་གི་བྱེད་ཕྱོགས་ཁག་ལ་གདོང་ལེན་ནན་པོ་གནང་རྒྱུ་ཡིན་ཞེས་གསུངས་ཡོད་ལ། ད་རེས་ལྕམ་ཨུ་ཛེ་ར་ཛེ་ཡ་ལགས་ནས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་པ་དེ་ནི། དེ་སྔ་ཕྱི་ལོ་1997ལོ་ལ་སྐུ་ཞབས་གྷྲེ་གྷོ་རི་ཁྲེག་ལགས་ཀྱིས་ཐུགས་འགན་དེ་ཆེས་ཐོག་མར་བཞེས་པ་ནས་བཟུང་སྟེ། ད་ཆ་ཐུགས་འགན་དེ་བཞེས་མཁན་གྱི་ཨ་མི་རི་ཀའི་གནད་ཡོད་མི་སྣ་བདུན་པ་དེ་ཆགས་ཀྱི་ཡོད་པ་རེད།